འོ་ལགས་སོ། དེ་ནས་ཐོག་མར་འདི་ནས་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པས་གཙོས་རབ་བྱུང་ངུར་སྨྲིག་གི་སྡེ་དང་། དེ་ནས་གོས་དཀར་ལྕང་ལོའི་སྡེ། དེ་གི་རབ་བྱུང་བཙུན་མའི་སྡེ་བཅས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཟེར་རྒྱུ་དེ་ཡིན། ད་དེ་གི་འདིའི། འོ་ལགས་སོ། ད་ལྟ་ཡིན་ན་ད་རེས་གཙོ་བོ་གྲུབ་མཐའ་དང་ཆོས་བརྒྱུད་ཁག་མཉམ་འབྲེལ་གྱི་ངང་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ཡར་སྐུལ་དང་། འདིའི་བཀའ་གཏེར་སྒྲུབ་པའི་བསྟན་པའི་སྐོར་ནས་ད་གསུང་བཤད་ལས་གོ་ནས་དེ་མོ་ཟེར། དེ་ཁ་རྩང་ཡིན་ན་ར་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་མང་བོ་ཟིག་གིས་འདིའི་སྟེང་དུ་ནས་གསུང་བཤད་ལས་ཐལ། དེ་ཡིན་ན་རང་གི་ད་རེས་གཙོ་བོ་སྔགས་པའི་སྐོར་འདི་ནས་སྔགས་པའི་ཀུན་སྤྱོད་ཟེར་རྒྱུ་ལ། ད་སྔགས་པའི་ཀུན་སྤྱོད་འདི་ཇི་ལྟ་བུ་ཟིག་དགོས་ཚུལ་འདི་ད་དེ་གི་སྔགས་པའི་སློབ་སྦྱོང་འདི་འདིའི་རང་གཞན་གཉིས་ཀའི་ཆ་ནས་དོ་སྣང་ཡེད་དགོས་ཚུལ། དེ་གི་འདིའི་སྐོར་འདི་ནས་གཅིག་བཤད་རྒྱུ་ཅན་པོ། ད་ལྟ་གཅིག་རེད། དེ་གི་སྤྱིར་ན་ཟེར་རྒྱུ་ལ་ད་སྤྱིར་སྔགས་པ་ཟེར་གོ་རྒྱུ་འདི་ཇི་ལྟ་བུ་ཟིག་ཟེར་ཡོད་གི་ཟེར་ན། གཙོ་བོར་གང་རེད་ཟེར་ན་སྔགས་ཉམས་སུ་ལེན་མཁན། ད་གཙོ་བོ་ཟེར་རྒྱུ་ལ་གཙོ་བོར་སྔགས་ཉམས་སུ་ལེན་མཁན། འོ་ད་དེ་གི་གང་ཟག་ཟིག་འོ་ད་སྔགས་པ་ཟེར་དེ་ལས་ད་ཟེར་ཡོད་གི། དེ་ཡིན་ནས་ན་ད་སྔགས་པའི་ཀུན་སྤྱོད་ཀྱི་སྐོར་འདི་ནས་གཅིག་གླེང་དགོས་ནས་ན་མཐའ་གཅིག་ཏུ་ཁྱབ་མཐའ་བཟོ་བྱས་ནས་བཏང་ཟེར་ནས་བཏང་། འོ་འདི་མོ་ཟིག་ཡིན་དགོས་གི། ག་མོ་ཟིག་ཡིན་དགོས་གི་ཟེར་དེ་ལས་ཐག་གཅོད་དགོས་ནས་ན། ད་འདི་ཕལ་ཆེར་ཁྱབ་མཐའ་འདི་ཆོད་ཀྱི་མ་རེད། འདི་དེ་གི་བཤད་དགོས་ན་དཀའ་མོ་དཀའ་མོ་ཟིག་ཡིན་རྒྱུ་རེད། གོ་གི་མོ། ད་ལྟ་གང་ཡིན་ན་འདུལ་བ་ཡིན་ན་ཆོག་གི། སྔགས་ཡིན་ན་ཆོག་གི། གང་གི་སྟེང་ནས་བལྟས་ཡོང་ནས་ཡིན་ན་དེ་དཀའ་མོ་དཀའ་མོ་ཟིག་ཡིན་རྒྱུ་རེད། དེའི་སྟབས་ཀྱིས་གང་རེད་ཟེར་ན་རང་གི་ད་རེས་ད་འདིའི་སྔགས་པའི་ཀུན་སྤྱོད་ཟེར་རྒྱུ་ལ། སྔགས་པའི་ཀུན་སྤྱོད་ཀྱི་སྟེང་འདི་ནས་གླེང་རྒྱུ་གང་ཡིན་ཟེར་ན། ད་སྔགས་པ་རབ་འབྲིང་ཐ་གསུམ་གྱི་ཀུན་སྤྱོད་ཀྱི་སྐོར་དེ་ནས་ད་མདོར་བསྡུས་ཟིག་བཤད་རྒྱུ་ཅན་པོ་འདི་ད་དེ་སྔགས་པའི་ཀུན་སྤྱོད་ལ་དོ་སྣང་ཡེད་དགོས་ཚུལ་དེའི་སྐོར་དེ་ནས་བཤད་རྒྱུ་དེ་གཅིག་རེད། དེ་འདི་ཐ་ཚོ་གི་ནས་ད་སྔགས་པ་རབ་ཟིག་ཡིན་ན་ཟེར་རྒྱུ་ལ། སྔགས་པ་རབ་ཟིག་ཡིན་ན། ད་ཁིར་གི་ཚང་དགོས་རྒྱུའི་ཆ་རྐྱེན། ཕྱི་ནང་གསང་གསུམ་པ་ཚང་དགོས་རྒྱུའི་ཆ་རྐྱེན་ཆི་མོ་ཟིག་ཡོད་གི་ཟེར་ན། ད་འདི་ཨོ་རྒྱན་ཆེན་པོ་ཁོང་གིས་གསུངས་ནོ་དེར། ཕྱི་ལྟར་ལག་ལེན་མདོ་སྡེའི་ལུགས་སྲོལ་གྱིས། རྒྱུ་འབྲས་སྤང་བླང་བྱེད་པའི་དགོས་པ་ཡོད། ནང་ལྟར་གསང་སྔགས་ཐུན་མོང་ལུགས་སྲོལ་གྱིས། འདི་བསྐྱེད་རྫོགས་དོན་དང་ལྡན་པའི་དགོས་པ་ཡོད། གསང་བ་གསང་ཆེན་ཨ་ཏིའི་ལུགས་སྲོལ་གྱིས། ཚེ་འདིར་འོད་སྐུར་གྲོལ་བའི་དགོས་པ་ཡོད་གསུང་དགོས་རྒྱུ། ད་འདི་ལྟ་བུ་ཟིག་ཡིན་ན་ཕྱི་ལྟར་ན་ཆོག་གི། ད་ཕྱི་ཟེར་ན་མདོར་ན་ཀུན་སྤྱོད་རེད། ཀུན་སྤྱོད་ཀྱི་སྟེང་དུ་ནི་མདོ་སྡེ་ཟེར་ན་ཆོག་གི། ད་ཉན་ཐོས་ཀྱི་སྤྱོད་པ། སོ་ཐར་གྱི་སྤྱོད་པ་འདི་སྐྱོང་དགོས་གི། དེ་བསྐྱངས་ནས་ན་ཆི་ཟིག་གི་དགོས་པ་ཡོད་གི་ཟེར་ན། རྒྱུ་འབྲས་ཀྱི་ཆ་འདི་ལ་སྤང་བླང་བྱེད་རྒྱུའི་དགོས་པ་ཡོད་གི། ད་བཤད་ན་རྒྱུ་འབྲས་ཟེར་གོ་རྒྱུ་ཟེར་ངོ་མ་ཟེར་ནས་གོ། ད་ཐད་ཀར་བཤད་ལས་འོང་ན། རགས་ས་ནས་བཤད་ལས་འོང་ན་ཅིག་སླ་མོ་སླ་མོ་ཟེར་ནི་ཟེར་རིག་གི་ར། འདི་ཞིབ་པར་གི་འདང་བརྒྱབ་སོང་ནས་ན། ད་ཨུ་ཟི་ཆི་ཟེར་རྒྱུ་རོ། ཅིག་འདང་ཡ་མཚན་རྒྱག་རྒྱུ་ཡོད་ས་ཟེར། ད་གི་དེའི་སྟབས་ཀྱིས་གང་རེད་ཟེར་ན། འདི་ཕྱིར་ཉན་ཐོས་ཀྱི་སྤྱོད་པ་འདི་བསྐྱངས་ནས་ན་རྒྱུ་འབྲས་ལ་སྤང་བླང་བྱེད་རྒྱུའི་དགོས་པ་ཡོད་གི། ད་གི་ནང་ལྟར་གསང་སྔགས་ཐུན་མོང་ལུགས་སྲོལ་གྱིས། འདི་བསྐྱེད་རྫོགས་དོན་དང་ལྡན་པའི་དགོས་པ་ཡོད་ཟེར། ད་ནང་ལྟར་ན་གསང་སྔགས་ཐུན་མོང་ལྟར་ཡེད་དགོས་གི་ཟེར། དེ་ཡིན་ནས་ན་གང་རེད་ཟེར་ན་བསྐྱེད་རྫོགས་ཀྱི་ཆ་འདི་ལ་ཡང་དོན་དང་ལྡན་གྱི་ཟེར་ན་ཆོག་གི། ད་མདོར་ན་བསྐྱེད་རྫོགས་འདི་སྟེང་དུ་ནི་ཡག་པ་བཟུང་རྒྱུ་དེ་དགོས་པ་ཡོད་གི་གསུང་གི། དེ་གི་གསང་བ་གསང་ཆེན་ཨ་ཏིའི་ལུགས་སྲོལ་གྱིས། ཚེ་འདིར་འོད་སྐུར་གྲོལ་བའི་དགོས་པ་ཡོད་ཟེར། ད་གསང་བའི་ཆ་ནས་བཤད་ནས་ན་ད་རྫོགས་པ་ཆེན་པོ་ཨ་ཏི་ཡོ་ག། འོ་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ལྟར་ཉམས་སུ་ལེན་དགོས་གི། དེ་བླངས་ནས་ན་ཆི་ཟིག་གི་དགོས་པ་ཡོད་གི་ཟེར་ནས་ན། འོ་ཚེ་འདིར་འོད་སྐུར་གྲོལ་ཟེར་ན་ད་ཚེ་གཅིག་ལུས་གཅིག་ག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་རྒྱུ་དེའི་དགོས་པ་དེ་ཡོད་གི་གསུང་དགོས་གི། ད་འདི་ཚོ་ལྷག་པར་དུ་ངོ་མ་ཟེར་ནས་རང་གི་ཅང་གཅིག་ནས་སྔགས་སློབ་སྦྱོང་མེད། ད་གི་གཉིས་ནས་ཐོས་རྒྱ་ར་དུ་མེད། ད་གི་དེའི་ཆ་ནས་ངོ་མ་ཟེར་ནས་གོ་སྤྱི་ཁྱབ་གི་ཅིག་སྔགས་ཀྱི་སྟེང་དེ་ར་ཕྱིར་ན་དང་མ་ཆུང་ཆུང་རེ་ལྟ་ཚུལ་ཡོད་མྱོང་བ། མྱོང་བ་ར་རྗེས་ནས་ངོ་མ་ཟེར་ནས་གོ། ད་འདིའི་ཁང་གསར་བསྟན་པའི་དབང་ཕྱུག་ཁོང་རིག་གི་མཁའ་ལྡིང་གཤོག་རླབས་གསུང་གོ་ནས་སྐབས་དེ་ཆི་ཟིག་གསུངས་ད་ཟེར་ན། ད་མཁའ་ལྡིང་གཤོག་རླབས་ཀྱི་གདམས་པ་འདི་ཆི་ཟིག་རེད་ཟེར་ན། སྔགས་པ་ཁྱིམ་ཐབ་པ་རིག་ག། ལུས་མ་སྤངས་དག་པ་མཁའ་སྤྱོད་ཀྱི་ཞིང་། གཟན་གྱི་གཤོག་རླབས་བྱོན་སྐྱེས་ཀྱི་གདམས་ངག་འདི་ཡིན་ནོ་གསུང་གི། དེའི་སྐབས་དུ་ཟེར་ངོ་མ་ཟེར་ནས་གོ། རང་གིས་ཡིན་ན་ཙི་གེ་ཟིག་ཅིག་མཐའ་གཅིག་ཏུ་ཁས་རྒྱག་རྒྱུ་རེད། འདིའི་སྟེང་དུ་ནི་ཙི་གེ་ཟིག་ཅིག་མ་ར་བློ་དུ་མ་ར་ཅིག་བཞག་བཞག་ད་ངོ་མ་ཟེར་ནས་གོ། ད་གི་དེ་མོ་ཟེར། ད་གི་དེ་ལྟ་གོ་མདོར་ན་གསང་བ་ལྟར་ན་གང་ཡེད་དགོས་གི། རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ལྟར་ཡེད་དགོས་གི། དེ་ཡིན་ནས་ཡིན་ན་ཚེ་འདིར་འོད་སྐུར་གྲོལ་རྒྱུའམ། ད་ཚེ་གཅིག་ལུས་གཅིག་ག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་རྒྱུ་འདིའི་དགོས་པ་འདི་ཡོད་གི་ཟེར། ད་དག་གསུང་གི། ད་སྔགས་པ་རབ་ཟིག་ག་ཕྱི་ནང་གསང་གསུམ་པ་ཚང་དགོས་རྒྱུའི་ཡོན་ཏན་དེ་མོ་ཟིག་ཡོད་གི་ཟེར། ད་འདི་ནང་འདི་ནས་ར་གཙོ་བོ་ད་ནི་སྔགས་པའི་ཀུན་སྤྱོད་ཀྱི་སྐོར་དུ་ཉུང་བཤད་དགོས་གི། དེ་ཡིན་ནས་ཡིན་ན་ད་སྔགས་པའི་ཀུན་སྤྱོད་ཟེར། ད་ཀུན་སྤྱོད་འདི་ད་ཚོ་ཕྱིར་ན་ཕྱིར་ཉན་ཐོས་མདོ་འདི་ཕྱིར་མདོ་སྡེའི་ཕྱིར་ལག་ལེན་མདོ་སྡེའི་ལུགས་ལྟར་གྱིས་ཟེར་དགོས་རྒྱུ། ད་གཙོ་བོ་འདི་རེད། འདི་འདྲའི་ད་ཚོ་གི་ནི་ད་སྔགས་པ་ཟེར་ན་སྔགས་པ་དེའི་སྤྱོད་པ་ཕྱི་ཚུལ་ཀུན་སྤྱོད་ཀྱི་ཆ་དེ་ཆི་མོ་ཟིག་ཡིན་དགོས་གི་ཟེར་ན། འོ་ད་མདོ་སྡེའི་ལུགས་ཟེར་ན་ཆོག་གི། ཉན་ཐོས་ཀྱི་སྤྱོད་པ་ཟེར་ན་ཆོག་གི། མདོར་ན་སོ་ཐར་དང་མཐུན་དགོས་གི་ཟེར་ནས། ད་དེའི་དོན་དེ་རེད་ལ། དེ་འདྲའི་ད་ཚོ་གི་ནི་འདི་ཆི་ཟིག་ག་སོ་ཐར་དང་མཐུན་དགོས་གི། སོ་ཐར་དང་མཐུན་མི་དགོས་གི་མོ། འདི་སྔགས་པ་རེད་མོ། དེ་གི་འདི་དགེ་སློང་མ་རེད། དེ་གི་དགེ་ཚུལ་མ་རེད། དེའི་སྟབས་ཀྱིས་སོ་ཐར་དང་མཐུན་མི་དགོས་གི་མོ་དེ་བསམ་ནས་ན་མཐའ་གཅིག་ཏུ་ནོར་འཆི་གི་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་འུ་ཆོས་ད་དབང་མི་ཞུ་ནི་ཟིག་མེད་གི། ད་སྤྱི་ཁྱབ་ཀྱི་སྔགས་ཀྱི་ལྷག་པར་དབང་ཞུ་ནི་རེད། དབང་ལུང་ཁྲིད་གསུམ་འདི་གཅིག་གཙོ་བོ་ཡིན་ནི་རེད། དེ་ཡིན་ནས་ན་དབང་གི་སྐབས་སུ་ཆི་ཁས་ལེན་དགོས་གི་ཟེར་ན། སོ་སོར་ཐར་དང་བྱང་ཆུབ་སེམས། རིག་འཛིན་ནང་གི་སྡོམ་པའི་ཚོགས། མ་ལུས་ཡོངས་སུ་བཟུང་བར་བགྱི། དེའི་སྐབས་དེ་སོ་ཐར་གྱི་སྡོམ་པ་ནས་ལས། བྱང་སེམས་ཀྱི་སྡོམ་པ་ནས་ལས། ད་གསང་བ་སྔགས་ཀྱི་སྡོམ་པ་ནས་ལས། ཡོངས་རྫོགས་དེ་སྟབས་གཅིག་ག་ད་རྒྱུད་ལ་བླངས་བཞག་ནས། ཁས་བླངས་བཞག་ནས་དེ་མོ་ཟེར། དེ་གི་འདི་གཙོ་བོར་སྡོམ་པ་ལེན་ཚུལ་དེ་ར་འུ་ཆོས་ད་འདང་རྒྱག་ཡོང་ན་སྟབས་གཅིག་ག་ལེན་ཚུལ་ཟིག་ད་ཡང་རིམ་ཅན་ལ་ལེན་ཚུལ་ཟིག་ད་དུང་མངའ་རིས་པཎ་ཆེན་ཁོང་རིགས་གསུངས་ཁ། ད་རབ་མཆོག་སྦྱངས་པ་མཐར་སོན་སྐལ་ལྡན་དེ། དབང་བསྐུར་ཐོབ་པས་སྡོམ་གསུམ་ཅིག་ཅར་སྐྱེ། རྟོགས་གྲོལ་དོ་སྙོམས་ཨིནྡྲ་བོ་དྷི་བཞིན། འབྲིང་ནི་སྡོམ་གསུམ་སོ་སོའི་ཆོ་ག་ལ། བརྟེན་ནས་རིམ་ཐོབ་ནམ་མཁར་འཛིན་ན་ལྟར། ཐ་མ་སྐལ་ངན་ཤིན་ཏུ་གདུལ་དཀའ་སྟེ། གསོ་སྦྱོང་བསླབ་པའི་གནས་བཅུ་གྲུབ་མཐའ་བཞི། བྱ་བྱེད་རྣལ་འབྱོར་རྒྱུད་ཀུན་རིམ་ཤེས་ནས། ལམ་ལ་འཇུག་པ་བརྟག་པ་གཉིས་པར་གསུངས་གསུངས་རྒྱུ། ད་འདི་ལྟ་བུ་ཟིག་ཡིན་ན་ད་རབ་ཟེར་ན་ཆོག་གི། ད་དབང་པོ་གི་སྟེང་ནས་ཟེར་རྒྱུ་ལ། དབང་པོ་གི་སྟེང་ནས་དབང་པོ་རབ་ལྟ་བུ་ཟིག་ཡིན་ན། ད་དབང་བསྐུར་བ་དེ་ལ་བརྟེན་ནས་ད་ལས་སྡོམ་པ་གསུམ་པོ་འདི་ཅིག་ཅར་རྒྱུད་ལ་ཐོབ་རྒྱུ་གི། རྒྱུད་ལ་སྐྱེ་རྒྱུ་གི། དེ་སྐྱེ་བཏང་ནས་ན། ད་དཔེ་བཞག་ན་ཅི་ལྟ་བུ་ཟིག་ཟེར་ན། རྒྱལ་པོ་ཨིནྡྲ་བོ་དྷི་རྟོགས་གྲོལ་དོ་སྙོམས་ཟེར། ད་རྟོགས་པ་དང་གྲོལ་བ་དུས་མཉམ། དུས་མཉམ་ནས་དཔེར་ན་རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ་རེད། དེ་གསུང་གི། དེ་གི་འབྲིང་ལྟ་བུ་ཟིག་དབང་འབྲིང་ལྟ་བུ་ཟིག་ཡིན་ན་ད་སྡོམ་པ་གསུམ་པོ་སོ་སོ་གི་ཆོ་ག་ལ་བརྟེན་འདུག་ཁྱེར་འོང་ད་ལས་རིམ་ཅན་དུ་ལེན་དགོས་ནི་དེ་དང་། ད་ཐ་མ་ལྟ་བུ་ཟིག་ཡིན་ན་ད་གསོ་སྦྱོང་ནས་བསླབ་པའི་གནས་བཅུ་ནས། དེ་གི་ད་གྲུབ་མཐའ་སྨྲ་བ་བཞི་ཟེར་ན་ཆོག་གི། ད་འདིའི་ཐེག་དམན་བྱེ་མདོ་དང་ཐེག་ཆེན་དབུ་སེམས་ཀྱི་གྲུབ་མཐའ་འདི་ནས་ཡོད་ལས་ད་སྔགས། ད་བྱ་རྒྱུད་སྤྱོད་རྒྱུད་ནས་ཡོད་ལས་རིམ་བཞིན། ད་བླ་མེད་དེ་གི་བླ་མེད་ཀྱི་སྔགས་བླ་མེད་ཀྱི་རྒྱུད་ནས་ཡོད་ལས། ད་འདིར་ཀ་རྣལ་འབྱོར་བླ་མེད་ཟེར་རྒྱུ་ལ་འདིར་ཀ་རིམ་བཞིན་མར་འཇུག་རྒྱུ་ཟིག་རིམ་བཞིན་ཉམས་སུ་ལེན་དགོས་ཚུལ་ཟིག་གསུངས་ཡོད་ནི། དེ་འདི་ད་ཚོད་གི་ནི་ཆི་ཟེར་རྒྱུ་རེད་ད། འདི་སོ་ཐར་གྱི་སྡོམ་པ། སྡོམ་པ་འོག་མ་འདི་སྔོན་ན་མ་སོང་ནས། གང་ཟག་དེ་ཚོའི་རྒྱུད་ལ་དབང་བསྐུར་བ་ཁོ་ན་ལ་བརྟེན་ནས་ཐོབ་ནས། ད་སྡོམ་པ་གསུམ་པོ་འདི་ཡོད་གི། དེའི་སྟབས་ཀྱིས་ཕྱིའི་སྤྱོད་པ་འདི་ཉན་ཐོས་དང་མཐུན་དགོས་གི། སོ་ཐར་དང་མཐུན་དགོས་གི་ཟེར་གོ་ནི་རེད། དེ་གཅིག་རེད། དེ་འདྲའི་ད་ཚོད་ངས་ད་ཕྱིར་ན་འུ་ཆོས་ད་བར་ཙམ་མཚོན་ནས་ན་ད་ཡོངས་རྫོགས་ཀྱི་དབང་ཞུ་གི་ནི་རེད། མི་སྐྱ་ཕོ་མོ་ཚུན་ཆད་ཀྱི་ནས་དབང་ཞུ་གི་ནི་རེད། སྔོན་ཆད་ལྟ་བུ་ཟིག་ཡིན་ན་ད་དབང་འདི་དེ་མོ་ཟིག་ཡིན་དགོས་ནི་མ་རེད། ཡ་མཚན་སྣོད་ལྡན་གྱི་སློབ་མ། ད་དེ་མོ་ཁེར་རེ་གཉིས་རེ་མ་གཏོགས་མི་གསུང་རྒྱུ་ཟིག་ཡིན་དགོས་འདྲ། ད་ད་བར་ལྟ་བུ་ཟིག་ཡིན་ན་ཁྲོམ་དབང་ཡིན་དེ་གི་འགྱོ་གི་ནི་རེད། དེ་འདྲའི་ད་ཚོད་ཡོད་ཀྱི་དབང་གི་ད་ཀ་ཁས་ལེན་རྒྱུ་ཡོངས་རྫོགས་ཀྱི་ཁས་བླངས་བཞག་གོ་མོ། ད་དེ་ཆི་ཟིག་ཡ་དེའི་སྐབས་དེ་སྔགས་པ་གི་ཅིག་གསུང་དགོས་ཀྱི། དེ་མིན་ནི་ད་གཞན་པ་གི་གྲོང་མི་དགོས་ཀྱི། དེ་མོ་ཟིག་ཡིན་ནི་ཨེ་རེད་ཟེར་ན། འདི་ཡང་མཐའ་གཅིག་ཏུ་ད་ཆི་ཟེར་རྒྱུ་རུ། འདུལ་བ་ར་འདིའི་གཞུང་ན། སྔགས་ཀྱི་གཞུང་ན་ད་བཤད་ལོ་རྒྱུས་ལྟ་ནས་ནི་སྔགས་པ་ལྟ་བུ་ཟིག་ཉེ་ཁར་གི་དམིགས་བསལ་གི་ངེས་པར་དུ་ད་འདིའི་ཆི་ཟེར་རྒྱུ་རུ། ཕྱི་ཚོ་གི་འདིའི་ད་ཕྱི་ཚོ་གི་ལག་ལེན་གི་ཆ་ནས་འདི་ངེས་པར་དུ་ཁིར་གི་ཉན་ཐོས་དང་མཐུན་དགོས་གི་ད་གསུང་གི། ཇི་སྐད་དུ། རྒྱལ་བ་དེ་གསུང་སོ་སོར་ཐར་པ་ཡི། ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་ལས། སྔགས་པ་ཁྱིམ་པའི་རྟགས་དང་ཆོ་ག་སྤངས། ལྷག་རྣམས་ཉམས་སུ་ལེན་པར་དཔུང་བཟང་བྱེད་ཟེར། ད་སྔགས་པ་ཁྱིམ་པ་ཟེར། ད་སྔགས་པ་དེ་ལ་ཁྱིམ་ཐབ་ཡོད་ནི་ཟིག་དང་མེད་ནི་ཟིག་ད་ཕལ་ཆེར་དེ་ག་གཉིས་ཡི་བཀར་ན་འགྲིག་ས་རེད། དེ་གི་འདི་ད་སྔགས་པ་ཁྱིམ་པ་དེ་ཚོ་གང་རེད་ཟེར་ན། རབ་བྱུང་གི་རྟགས་དང་ཆོ་ག་འདི་སྤང་དགོས་གི་ཟེར། འདི་བསྟེན་མི་ཉན་གི། ད་འདི་ཆི་ཟིག་མ་རུང་ནི་རེད་ཟེར་ན། གཙོ་བོ་ད་སྔགས་པ་ཁིར་གི་ཁྱིམ་ཐབ་ཡོད་ནི་སྔགས་པ་ཟིག་གི་ད་ད་རུང་རབ་བྱུང་གི་རྟགས་དང་ཆོ་ག་དེ་གི་འདུག་ནི་ན། ད་གཙོ་བོ་རབ་བྱུང་ངུར་སྨྲིག་གི་སྡེ་འདིའི་ཧ་ར་གི་གནོད་རྐྱེན་ཟེར་འདིའི་རྨ་ཁ་བཟོ་འཇོག་གི་རེད། ད་གན་འགྱུར་བསམ་གི། ད་གཙོ་བོ་འདི་གང་རེད་ཟེར་ན། འདུལ་བའི་ནང་གི་བཅུ་པ་རེད། ད་སྔགས་པ་ཁྱིམ་པ་ཟེར་ནས་བཟུང་སྟེ་ཁིར་གི་རྟགས་དང་ཆོ་ག་འདི་སྤང་དགོས་གི། དེ་མ་ཡིན་པའི་གཞན་པ་རིགས་གང་རེད་ཟེར་ན། ད་འདུལ་བ་གི་གཞུང་ན་ཇི་ལྟར་གསུངས་ཡོད་ནི་ན། ད་དེ་ལྟར་དུ་ཉམས་སུ་ལེན་དགོས་གི། འདི་ལེན་དགོས་ཚུལ་འདི་ཡང་ད་དཔུང་བཟང་གིས་ཞུས་པའི་མདོ་སོགས་ནང་ན་གསུངས་ཚུལ་མང་ཟིག་གི། ད་ལྟར་དུ་མང་ཟིག་མི་ཤེས་ནི། དེ་ཡིན་ད་དེ་གི། དེ་རྒྱུ་མཚན་གཅིག་རེད། ཡང་རྒྱུ་མཚན་གཞན་པ་ཟིག་ག་ཟིག་སོ་ཐར་གི་རྟེན་འདི་མེད་ན། བྱང་སེམས་ཀྱི་སྡོམ་པ་ནི་རྒྱུད་ལ་མི་སྐྱེ་ཚུལ་འདི་རེད། ད་དཔེར་ན་ཟིག་འདི་ལུགས་ཆེན་པོ་གཉིས་ཟེར་གྱི་ལ། ད་ཀླུ་ཐོགས་གཉིས་ཀ། ཀླུ་ཐོགས་གཉིས་ཀ་ད་མགོན་པོ་ཀླུ་སྒྲུབ་ཁོང་རིགས་ཀྱི་ལུགས་ལྟར་ནས་ན། ད་འདི་སོ་ཐར་གི་སྡོམ་པ་འདི་མེད་རུང་གི་ར་བྱང་སེམས་ཀྱི་སྡོམ་པ་འདི་ཐོབ་རྒྱུ་ཟིག་གསུངས། རེད། ད་འཕགས་པ་ཐོགས་མེད་ཁོང་རིགས་ཀྱི་ལུགས་ལྟར་ར་གསུངས་ནས་ན། ད་འདི་སོ་ཐར་གི་སྡོམ་པ་འདི་མེད་དེ་གི་ནི། ད་འདི་བྱང་སེམས་ཀྱི་སྡོམ་པ་འདིའང་མི་ཐོབ་ནི། མི་ཐོབ་ནི་དེ་མོ་གསུངས་ནི་རེད། ད་གི་དེའི་སྟབས་ཀྱིས་ད་བྱང་སེམས་ཀྱི་སྡོམ་པ་འདི་རྒྱུད་ལ་ལེན་ནི་ཟིག་ན། ངེས་པར་དུ་ཁིར་གི་ད་སོ་ཐར་རིགས་བདུན་པོ་ཟེར་རྒྱུ་ལ། ད་ངེས་པར་དུ་དགེ་ཚུལ་དགེ་སློང་ཡིན་དགོས་ནི་ངེས་པ་ཡོད་མ་རེད། སོ་ཐར་རིགས་བདུན་པོ། སོ་ཐར་རིགས་བདུན་པོ་གང་རུང་གི་སྡོམ་པ་ཟིག་ད་རྒྱུད་ལ་དགོས་གི་ཟེར། ད་གཅིག་རེད། ད་གི་ཕྱོགས་གཉིས་པ་ཟིག་ནི་ཡང་དོགས་པ་ཟིག་རེད། ད་ཟིག་སོར་བྱང་སྔགས་གསུམ་པོའི་སྡོམ་པ་ནང་དུ་ནི་ལྷག་པར་དུ་སོ་ཐར་གི་སྡོམ་པ་འདི་དང་སྔགས་ཀྱི་སྡོམ་པ་འདི་གཉིས་ཟིག་ལྟར་སྣང་འགལ་བ་འདྲ་ཡིན་དགོས་ནི་རེད། རྒྱུ་མཚན་ཆི་ག་ཟེར་ན། ད་མཚན་ཉིད་རྒྱུ་ཡི་ཐེག་པའི་སྐབས་འདི་ནས་སྤང་བྱ། སྤང་བྱ་ད་བསྟེན་མི་རུང་གི་ཏག་ཏག་བཤད་དོ་ནས་ན། འབྲས་བུ་སྔགས་ཀྱི་སྐབས་འདི་ནས་ད་བླང་བྱ་བླང་དགོས་ནི་མི་ཚད། ལྷག་པར་ད་རུང་དམ་ཚིག་གི་སྐྱབས་འབྲང་བཞག་གི། འོ་ད་འདི་མོ་སྐོར་བྲིས་ཡོད་ནི། འདི་ལྟ་བུ་ཡིན་ན་འུ་ཅག་ད་འོ་འགལ་བ་རེད་མོ། འདི་ཆ་གང་ཟག་གཅིག་རྒྱུད་ལ་སྟབས་གཅིག་ག་ཉམས་སུ་ལེན་ཚུལ་ཅིག་མེད་གི་མོ། འོ་ད་འདི་ཆ་འགལ་འདུག་གི་མོ་ད་བསམ་ནས་ན་ཡང་། ད་འདི་མི་འགལ་ཚུལ་འདི་ད་མངའ་རིས་པཎ་ཆེན་ཁོང་རིགས་གསུངས་ཡོད་ཀྱི་དེ་རེད། རང་ལྡོག་མ་འདྲེས་དགག་དགོས་ཡོངས་སུ་རྫོགས། ངོ་བོ་གནས་གྱུར་ཡོན་ཏན་ཡར་ལྡན་པའི། གནད་ཀྱིས་མི་འགལ། གནས་སྐབས་གང་གཙོར་བཤད་ཟེར། ད་གཙོ་འདིའི་སྟེང་འདི་ནས། འདིའི་སྟེང་འདི་ནས་ཟེར་རྒྱུ་ལ། ད་སྡོམ་པ་གསུམ་པོ་འདི་གང་ཟག་གཅིག་གི་རྒྱུད་ལ་འགལ་མེད་ལ་ལེན་ཚུལ་འདི་སྒྲུབ་གི། དེ་ཆི་ག་ཟེར་ན། ངོ་བོ་གནས་གྱུར་ཡོན་ཏན་ཡར་ལྡན་ཟེར་གོ་རྒྱུ། སྔགས་ཀྱི་སྡོམ་པ་གང་ཞིག་ད་སྔགས་ཀྱི་སྡོམ་པ་ཡིན་པ་ལ། ད་ཁིར་གི་འདིའི་གཞན་གཞི་བཅས་སྤོང་བ་ཟེར་ན་སོ་ཐར་རེད། དེའི་སྟེང་ཁིར་གཞན་ཕན་གཞི་བཅས་སྒྲུབ་ནི་ཟེར་ན་བྱང་སེམས་རེད། དེའི་སྟེང་དེ་ཉིད་ཉམས་པ་ཆེན་པོ་ཡེ་ཤེས་ཀྱི་རྩིས་ཟིན་ནི་ཡིན་ན། འོ་ད་དེ་སྔགས་ཀྱི་སྡོམ་པ་རེད། དེའི་སྟབས་ཀྱིས་སྡོམ་པ་འོག་མ་བལྟས་ནས་ཡིན་ན་ཁིར་གི་ངོ་བོ་གནས་གྱུར་གྱི་ཚུལ་དང་། དེ་ནས་ཡོན་ཏན་ཡང་འོག་མ་ལ་བལྟས་ནས་ཡིན་ན་ཡོན་ཏན་ཡར་ལྡན་གྱི་ཚུལ་དུ། འོ་ད་ཡོད་ནི་དེ་མོ་ཟིག་གོ་གི། དེའི་སྟབས་ཀྱིས་ངོ་བོ་གནས་གྱུར་ཡོན་ཏན་ཡར་ལྡན་ཟེར། ཡིན་ནི་སྟབས་ཀྱིས་མི་འགལ་གི་ཟེར། ད་དེ་མི་འགལ་གི་གསུང་གི་འདུག་དེ་གི་གནས་སྐབས་གང་གཙོར་བཤད་ཚེ་ད་གཙོ་བོ་འདི་རེད། གནད་འགག་འདི་རེད། ད་ཡོངས་རྫོགས་ཀྱི་འདང་ཧོག་གི་མེད་ཚ་བོ་འདི་རེད། འདིའི་གནས་སྐབས་གང་གཙོར་བཤད་ཚེ། ད་འདི་གང་རེད་ཟེར་ན་དཔེར་ན། རྒྱུ་མཚན་ཉིད་ཐེག་པའི་སྐབས་འདི་ལྟ་བུ་ཟིག་ཡིན་ན་ངོ་མ་ཟིག་ད་བུད་མེད་ལྟ་བུ་ཟིག་ཡིན་ན་སྤང་བྱ་གཅིག་གོ་བསྟེན་མི་རུང་རྒྱུ་ཁེ་རོ། འོ་དེ་དེ་གསུང་བོ་གོ་འདིར་རེད། ད་འབྲས་བུ་སྔགས་ཀྱི་ཐེག་པའི་སྐབས་དེ་ནི་བསྟེན་དགོས་ཚར། ཐ་ན་དམ་ཚིག་གི་བྱ་བ་ཚུན་ཆད་ཀྱི་ནི་བགྲང་བཞག་འདིར། ད་དེ་ཟིག་ལ་ཐང་ད། དེ་ཡིན་ནི་ད་དེ་ཆི་ཟེར་རྒྱུ་རེད། མདོར་ན་འདིའི་སྟེང་འདི་ནི། འདི་ད་དམིགས་བསལ་གྱི་ཁྱད་པར་དུ་བྱས་ནས་ན། འོ་ད་སྔགས་པ་ཟིག་ནས་བཟུང་སྟེ་ཁིར་གི་སྔགས་ཀྱི་ནང་ན་ཇི་ལྟར་གསུངས་ན། ད་ཁིར་གི་དགེ་སློང་ཟིག་ཡིན་ན་རྟེན་དགེ་སློང་ཅན་ཟིག་ཡིན་འགྲོ་གི་ར། ཁིར་གི་སྔགས་ཀྱི་ནང་ན་ཇི་ལྟར་གསུངས་ན་སྔགས་ཀྱི་དམ་ཚིག་ལྟར་སྔགས་ཀྱི་སྲུང་བྱ་ལྟར་དེ་ལྟར་ཉམས་སུ་བླང་བའི་ཚོགས་ན་ཆོག་ག་གསུངས་གི། ད་ལྟ་སྔགས་ཀྱི་རྒྱུད་སྡེ་རིགས་ཀྱི་ནང་ན་ཡོད་གོ་ནི་རེད། ད་ལྟ་མིན་ནི། ད་འདུལ་བའི་སྐོར་ན་ར་ཡོད་གོ་ནི་རེད། དེ་ཡིན་ད། དེ་གི་འདིའི་སྐོར་ལྟ་བུ་ཟིག་ཡིན། འོ་དེ་རེད། དེ་གི་ད་ནང་མཐུན་ནི་སྐོར་ར་ཟེར་རྒྱུ་ལ་ད་སྡོམ་པ་ར་དེ་ར་ནང་འགལ་བ་མེད་ནི་སྐོར་ར་དེ་ཚོ་མ་འགྱུར་ཡོངས་སུ་རྫོགས་པ་སྲུང་དགོས་གསུངས་ནི་རེད། ད་འགལ་བ་ལྡན་ནི་སྐོར་ར་དེ་ཚོ་ད་གཙོ་བོ་སྔགས་ཀྱི་ནང་ན་ཇི་ལྟར་གསུངས་པ་དེ་ལྟར་དུ་ཉམས་སུ་ལེན་དགོས་ཟེར་དག་ཅིག་གསུངས་ནི་རེད། དག་ཅིག་དེ་གི་འདི། དག་ཅིག་རེད། དེ་ཡང་ད་གཙོ་བོ་གང་རེད་ཟེར་ན། ད་ལྷོ་འདིའི་གྲུབ་ཆེན་ས་ར་ཧ་པ་ཁོང་རིགས་ཀྱི་འདམ་ཁང་གི་བུ་མོ་སྦྱར་བ་ནི་སྐབས་དེ་ཟེར་རྒྱུ་ལ། འོ་དེ་རིང་ཕན་ཆད་དགེ་སློང་མིན། དེ་རིང་ཚུན་ཆད་དགེ་སློང་ཡིན། ཧེ་རུ་ཀ་དཔལ་དགེ་སློང་མཆོག་གསུང་དགོས་རྒྱུ། དེ་དང་། དེ་གི་དེ་མིན་ནི་རྣམ་ངེས་ཀྱི་ནང་དགེ་སློང་དགེ་ཚུལ་དགེ་བསྙེན་སྡོམ་ལྡན་དེ། རྡོ་རྗེ་འཛིན་པའི་རབ་འབྲིང་མཐའ་ཡིན་ཞེས། ཕུར་བུའི་རྒྱུད་དང་དུས་འཁོར་སོགས་ལས་གསུངས་ཟེར། ད་སྔགས་པ་ཟེར་ན་ཁིར་གི་རྟེན་དགེ་སློང་གི་སྟེང་ང་སྔགས་ཀྱི་ད་འདི་སྔགས་ཤེས་ཡོད་ནི་ཟེར་ན་ཟེར་ཡིན་ལ་དབང་ཤེས་ཡོད་ནི་ཟེར་ཡིན་ན། ད་དེ་རབ་ཟིག་ཡིན་ཟེར། རྟེན་དགེ་ཚུལ་གྱི་སྟེང་ང་སྔགས་ཀྱི་སྡོམ་པ་ཞིག་ཡོད་ནི་ཟེར་ན་དེ་འབྲིང་ཟིག་ཡིན་ཟེར། རྟེན་དགེ་བསྙེན་གྱི་སྟེང་ང་སྔགས་ཀྱི་སྡོམ་པ་ཞིག་ཡོད་ནི་ཟེར་ན་དེ་ཐ་མ་ཟིག་ཡིན་ཟེར། ད་རབ་འབྲིང་ཐ་གསུམ་པོ་དེ་འདི་རྟེན་གྱི་སྒོ་ནས་བཞག་ནས་རབ་འབྲིང་ཐ་གསུམ་དག་ཅིག་བྱ་དགོས། དེ་གི་འོན་ཀྱང་ཡེ་ཤེས་ལྡན་པ་གཙོ་བོར་བཟུང་ཟེར་ནི་འདི་ཡང་གནད་འགག་ངོ་མ་ཟེར། འདི་རྒྱུ་མཚན་ཆི་ག་ཟེར་ན་ད་འདི་འདུལ་བའི་གཞུང་ནས་གཞུང་ལ་སོགས་པ་ནས་འདི་གི་ཧི་ལི་བཞག་པར་ཐ་ཚོ་འུ་ཅི་ཁས་ལེན་ན་ར་ལེན་དགོས་རྒྱུ་རེད། ཁས་མི་ལེན་ན་ར་ལེན་དགོས་རྒྱུ་རེད། དེ་གི་ད་བཤད་ན་འདིར་སྔགས་པ་རབ་དེ་ང་རང་གི་གོ་བ་རྒྱག་དང་གོ་བ་གཉིས་རྒྱག་གི། ཕྱི་ནང་གསང་གསུམ་གི་ཆ་དེ་ནས་ཚང་དགོས་རྒྱུ་ཆ་རྐྱེན་ལྡན་དགོས་རྒྱུ་ཟིག་དགོས་རྒྱུ། ད་དེ་ལྟར་འགྱོ་དགོས་རྒྱུ་སྔགས་པ་ཟིག་གི། དེ་གི་དམིགས་བསལ་གི་ཟེར་རྒྱུ་ལ་ཁིར་གི་ཡེ་ཤེས་ལྡན་པ་ཟེར། ཡེ་ཤེས་དང་ལྡན་པ་ཟེར། ད་ཡེ་ཤེས་ལྡན་པ་ཟེར་ན་མདོར་ན་ས་ཐོབ་པ་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་དང་ལྡན་ནས། དེ་ཟེར་ན་ར་ཆོག་གི། ཡང་ན་རྟོགས་པ་ཁྱད་པར་ཅན་དང་ལྡན་ནས་སྔགས་པ་དེ་ཚོ་ཁིར་གི་དམིགས་བསལ་བ་རེད་ཟེར། ད་འདིར་གཞུང་ན་བཤད་ཆོག་གི། དེ་འདི་ཁས་ལེན་ན་ར་ལེན་དགོས་གི། མི་ལེན་ན་ར་ལེན་དགོས་གི། དེ་མོ་ཟེར། དེ་འདི་ད་ཚོ་དེའི་སྤྱོད་པ་དེ་ཚད་བཀག་ར་དེ་ཕར་ཁྱེར་ད་ཆི་ཟེར་རྒྱུ་རེད། འདིར་གཞུང་ལྟར་ན་ཁིར་གི་དམིགས་བསལ་གི་ཧ་ར་སྔགས་བཞག་ད་ཚོ་གི་ནི་ད་དམིགས་བསལ་བ་རེད་ཟེར་རྒྱུ་རེད་ལ། དེ་མིན་ནི་ད་འདིར་ད་བཤད་ན་སྔགས་པ་རབ་དེ་ལ་སྔགས་པ་རབ་དེ་ལ་ད་ཕྱོགས་གཉིས་འདྲ་ཟེར། ཡེ་ཤེས་དང་ལྡན་པ་དེ་ཁིར་གི་དམིགས་བསལ་བ། རྟོགས་པ་ཁྱད་པར་ཅན་དང་ལྡན་པ་དེ་ཁིར་གི་དམིགས་བསལ་བ་ཟེར། ད་དེ་མ་ཡིན་པའི་སྔགས་པ་རབ་དེ་ལ་ཕྱི་ནང་གསང་གསུམ་མ་ཚང་དགོས་རྒྱུ་ཆ་རྐྱེན་ཟིག་གཅིག་དོན་ནོ། དེ་ཡིན་ད། དག་ཅིག་རེད། ད་གི་འདི་སྔགས་པ་རབ་དེ་ཟེར་རྒྱུ་ལ། ད་སྔགས་པ་འབྲིང་ལྟ་བུ་ཟེར་རྒྱུ་ན་སོར་བྱང་སྔགས་སུ་འདི་དེ་ཟེར་རྒྱུ་ལ། སྔགས་པ་རབ་འབྲིང་ལྟ་བུ་ཟེར་རྒྱུ་ན་ཁིར་གི་སོ་ཐར་རིགས་བདུན་གི་སྡོམ་པ་གང་རུང་ཟིག་རྒྱུད་ལ་ལྡན་ནས་སྟེང་དེ་ནས། ད་ཐུན་མོང་གི་རིག་གནས་དང་དེ་ནས་མདོ་ཕྱོགས་སོགས་ནས་རིམ་བཞིན་ཡར་སྔགས་འདི་ཞིག་སློབ་སྦྱོང་རྒྱུ། ད་འདི་ཡ་མཚན་ཟིག་གལ་ཆེ་གི་འདུག་གི། དེ་ཡིན་ད། ད་སྔགས་པ་ཐ་མ་ཟིག་ཡིན་ན་ར་ཟེར་རྒྱུ་ལ། ད་ཁིར་གི་དགེ་བསྙེན་གི་སྡོམ་པ་ཟིག་མ་མཐའ་ར་དགོས་གི་ཟེར་གི་འདུག་དགེ་བསྙེན་གི་སྡོམ་པ་ཟིག་མ་མཐའ་ར་དགོས་གི། དེའི་སྟེང་དུ་ནི་ད་སློབ་སྦྱོང་ར་འདི་ཅང་མ་བ་རུང་གི་ར། ཁིར་གི་ངེས་པར་དུ་སྔགས་ཆས་ར་འདི་མནབ་རྒྱུ། ད་དཔེར་ན་འུ་ཆོས་མ་བཅོས་གསུམ་ལྡན་གྱི་རྣལ་འབྱོར་བ་ཟེར་གོ་ནི་རེད། གོས་དཀར་མ་བཅོས་ཁྱིམ་པ། རལ་པ་མ་བཅོས་ལྕང་ལོ། སེམས་ཉིད་མ་བཅོས་གཉུག་མ་ཟེར་གོ། ད་སེམས་ཉིད་མ་བཅོས་གཉུག་མ་ཟེར་ཟེར་ད་ཡ་མཚན་ཡང་མཐོན་པོ་ཟིག་བཤད་ལོང་ནི་རེད་དྲ་ར། ད་གོས་དཀར་རོ་ར་རལ་པ་མི་བཅོས་རྒྱུ་དེ་གི་འདིའི་ཆ་འདི་ནི་ད་ཡ་མཚན་གྱི་གལ་ཆེ་རྒྱུ་ཟིག་རེད་འདུག་གི། དེའི་སྟེང་དུ་ནི་ཀུན་སྤྱོད་གཙང་མ་ཟིག་ཡོད་རྒྱུ། དེ་གི་ཁྱིམ་པ་སུན་འབྱིན་གྱི་ལས་འདི་ལྟར་ཟིག་གཅིག་ད་མི་གསོག་རྒྱུ། དེ་གི་འདིའི་སྐོར་འདི་ནི་ཡ་མཚན་གཟབ་གཟབ་ཡོད་རྒྱུ། ད་གཅིག་ག་ཟེར་ར་གང་ཟག་གཅིག་གི་སྡེ་ཆེན་པོ་ཟིག་ག་གནོད་སྐྱེལ་རྒྱུ་ནི་དེའི་ཚད་དེ་རེད། དེ་གི་དེའི་སྟབས་ཀྱི་འདིའི་སྐོར་འདི་ནི་གཅིག་གཟབ་གཟབ་ཡོད་དགོས་བསམ་གྱི་ཟེར་རེད། ད་སྔགས་ཀྱི་ཀུན་སྤྱོད་ཟེར་ན་ད་མདོར་ན་དེ་རེད། སྔགས་པ་རབ་འབྲིང་ཐ་གསུམ་གི་སྟེང་དུ་ནི་བཤད་ནི་དེ་མོ་ཟིག་ཡིན་ད། དེ་གི་དེའི་འཕྲོ་དུ་ནི་སྔགས་པའི་གནས་བབ་འདི་གཅིག་གླེང་རྒྱུ་ཡིན་ད། དེ་གི་ད་སྔགས་པའི་གནས་བབ་ཟེར་ན་ད་བར་གི་གནས་སྟངས་འདི་ཆི་མོ་ཟིག་རེད། སྔོན་ཆད་ཀྱི་སྔགས་པའི་གནས་སྟངས་དང་སྔོན་ཆད་ཀྱི་སྔགས་པའི་འདིའི་གོ་གནས་འདི་ཆི་མོ་ཟིག་རེད། ད་ཞིག་བཤད་རྒྱུ་དེ་ཡིན་ད། ད་སྤྱིར་འུ་ཆོས་སྔགས་ཟེར་རྒྱུ་ལ་གསང་སྔགས་འདི་འབྱུང་རྒྱུ་དཀའ་ནི་འདི་དང་འཕྲད་རྒྱུ་དཀའ་ནི་ཟིག་གསུངས་ཡོད་ནི་རེད། བསྐལ་པ་བཟང་པོ་སངས་རྒྱས་1002་ཀྱི་ནང་ནས་ར་སངས་རྒྱས་སྔོན་བྱུང་གི་རྒྱལ་པོ་དེ་དང་དེ་གི་ད་ལྟའི་སྟོན་པ་ཐུགས་རྗེ་ཅན་ཁོང་། མ་འོངས་པ་ནི་སངས་རྒྱས་འཇམ་དཔལ་དབྱངས་ཟེར་གོ་རྒྱུ། ཁོང་རྣམ་པ་གསུམ་པོ་རང་མ་གཏོགས་ཀྱི་གསང་སྔགས་ཀྱི་ཆོས་འདི་མི་སྟོན་ཚུལ་ཟིག་དེ་གསུངས་ཡོད་ནི་རེད། འདི་ཡང་ཆི་ག་རེད་ཟེར་ན་གཙོ་བོ་གདུལ་བྱ་རིགས་ཀ་སྣོད་ལ་མི་རུང་ཟེར། གདུལ་བྱ་རིགས་ཀ་དག་སྣང་དང་དད་པ་མེད་ནི་གི་གཙོ་བོ་དེ་གི་ཟེར་རྒྱུ་ལ། དེ་གི་རེད་རོ་ཟེར། འདི་ར་ཆི་ག་ཟེར་ན་འུ་ཆོ་སོ་ཐར་གི་རྩ་བ་དེ་ངེས་འབྱུང་དང་། བྱང་སེམས་ཀྱི་རྩ་བ་དེ་གཞན་ཕན། སྔགས་ཀྱི་རྩ་བ་འདི་དག་སྣང་ཟེར་ཡོང་རེད། ཐ་ཚོ་གི་ནི་ད་དག་སྣང་དང་དད་པ་འདི་མ་ཡིན་ནི་སྟབས་ཀྱིས་ད་སངས་རྒྱས་གཞན་པ་རིགས་ཀྱི་རང་ཉིད་ཀྱི་ཆོས་འཁོར། སྔགས་ཀྱི་ཆོས་འཁོར་འདི་ཕལ་ཆེར་མི་བསྐོར་ནི་དེ་མོ་ཡིན་རྒྱུ་རེད་འདོད་གོ། དེ་རེད། དེ་གི་དེའི་སྟབས་ཀྱིས་གང་རེད་ཟེར་ན་ད་མདོར་ན་དེ་ལྟ་བུའི་འཕྲད་པར་དཀའ་བའི་གསང་སྔགས་ཀྱི་ཆོས་ཟེར་རྒྱུ་ལ། ད་ཐབས་མང་སྐལ་བ་མེད་པ་དང་དབང་པོ་རྣོན་པོ་དབང་བྱས་ན་སྔགས་ཀྱི་ཐེག་པ་ཁྱད་པར་འཕགས་གསུང་དགོས་རྒྱུ། མདོར་ན་སངས་རྒྱས་ཀྱི་ས་འདི་བསྒྲུབ་ན། ལམ་འདི་བསྒྲུབ་ན། འོ་ད་ཁིར་གི་ཐབས་མང་ནི་སྐལ་བ་མེད་ནི་འདི་མོ་གི། ད་གསང་སྔགས་ཀྱི་ཆོས་ཁྱད་པར་ཅན་དང་འཕྲད་ནས་ན་སྔགས་པ་རྣམ་པའི་ནང་གི་ར་ད་ཕྱི་ནང་གསང་གསུམ་གྱི་ཆ་དེ་ནི་རང་ཉིད་ཡར་རྒྱས་དང་ཀུན་སྤྱོད་ཡར་རྒྱས། ཕྱི་ནང་གསང་གསུམ་ཆ་ནས་ཡར་རྒྱས་ཨེ་ཐོན་གི་ལྟ་རྒྱུ་ཞིག་ད་འདི་ཞིག་གལ་ཆེ་གི་འདོད་ཅིག་གི་ང་དེ་མོ་ཟེར། དེ་གི་སྔོན་ཆད་ཀྱི་སྔགས་པ་ལྟ་བུ་ཟིན་གྱི་ན་ཟེར་གྱི་ལ། ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་རེད། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཟེར་ན། ད་དཔེར་ན། ངོ་མ་ཟེར་ནི་རྒྱ་གར་གྱི་གྲུབ་ཆེན་80་ནས་བོད་ཀྱི་རྗེ་འབངས་25། དེ་གི་འདི་རྗེ་འབངས་25་ཟེར་གྱི་ལ། བོད་ཀྱི་རྗེ་འབངས་25་སྤྲུལ་པའི་གཏེར་ཆེན་བརྒྱ་རྩ། ཁོང་རྣམ་པ་ཚང་མ་ཡིན་ན་ངོ་མ་ཟེར་ནི་ད། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཤ་སྟག་རེད། སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཁྱད་པར་དུ་གསང་ཆེན་སྔ་འགྱུར་བ་ཟེར་གྱི་ལ། གསང་སྔགས་སྔ་འགྱུར་བ། འོ་ད་འདི་ལ་མཛད་རྒྱུ་ལམ་རེ་བཞག་ནས་སྐྱེས་བུ་དག་གི་དག་དག་རེད། དེ་རེད། ད་ལྷག་པར་རྗེ་བཙུན་མི་ལ་རས་པ་ལྟ་བུ་ཟིག་མཚོན་ནས་ན་ད་ངོ་མ་ཟེར་ནས་འུ་ཆོ་ད་བར་རྣམ་ཐར་བལྟས་ཡོང་ན་ད་ཁོང་རིགས་ཀྱི་སྒྲུབ་པ། འདིའི་སྐོར་འདི་སྐབས་ཤིག་མྱང་རུ་བཤད་ནོ་དེ་ཟོ་ཅིག་བལྟས་ཡོང་ནས་ན་ངོ་མ་ཟེར་ནས་འུ་ཟོ་བློ་ངོ་མི་ཤོང་འདྲ་དེ་མོ་ཡིན་དགོས་ནི་རེད། དེ་ཡིན་ན་ད་བར་ཁོང་རིགས་ཀྱི་རྣམ་ཐར་ཡིན་ན་ད་འཛམ་གླིང་གི་ཐོག་ནས་ཡིག་རིགས་ཡིན་འདྲ་ཆི་མོ་ཟིག་བསྒྱུར་ཡོད་གི། བསྒྱུར་ཐུབ་ཡོད་གི། ཚང་མས་ཆི་མོ་ལྟ་ཐུབ་གོ་གི། འདིའི་སྟེང་ནས་ཡིན་འདྲ་འདི་ཡིན་རུང་གི་ར་ཡང་སྒྲུབ་པའི་བསྟན་པ་འདི་ལ་བྱ་བྱས་ནི་ཟིག་རེད་ལ། དེའི་སྟབས་ཀྱིས་ད་སྔོན་ཆད་ཀྱི་སྔགས་པ་རྣམ་པ་ཡིན་ན་ད་དེ་ལྟ་བུ་རེད། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ། ད་དག་དག་དག་ཟེར་ན་རེད། ད་ཡོངས་རྫོགས་ཕལ་ཆེར་བ་ད་དེ་མོ་ཡིན་དགོས་ནི་དེ་མོ་ཟིག་རེད། ད་སངས་རྒྱས་ཀྱི་བསྟན་པ་སྤྱིའི་བྱ་བ་བྱས་ནས། སྒོས་སུ་སྔ་འགྱུར་གྱི་བསྟན་པ་འདི་ལ་ལྷག་པར་དུ་མཛད་རྒྱུ་ལམ་དུ་བཞག་ནས་དེ་མོ་དག་དག་རེད། རེད་དྲ་ཟེར་གྱི་ལ། རེད་དྲ། ད་བར་ཆི་མོ་ཟིག་གི་ཚད་ལ་ཐོན་ནོ་གི་ཟེར་ན་ད་ཕྱོགས་གཞན་པ་མང་ཟིག་ནི་མི་བཤད། འུ་ཆོས་གོས་དཀར་རོ། འདི་གོས་དཀར་རོ་ཟེར་གྱི་ལ། ད་སྔགས་ཆས་འདི་ཁེ་རུ་ཐོག་ནས་ཅིག་བཤད། གཟན་དཀར་ལྟ་བུ་ཟིག་མཚོན་ནས་ན་ད་བར་འུ་ཆོས་ཆི་གོ་ནི་རེད་ཟེར་ན། འུ་ཆོས་མང་ཚོགས་མཚོན་ན་ཆོག་གོ། བླ་སྤྲུལ་རྣམ་པ་མཚོན་ན་ཆོག་གོ། དོ་སྣང་ཟིག་གཏན་ནས་ཡེད་གོ་ནི་མ་རེད། ཆི་ཟིག་ཡོད་ནི་མ་རེད་ཟེར་ན། འོ་དེ་རིང་ཅིག་ཟེར་ན་དབང་ཟབ་མོ་གསུང་གོ་གི། ཡ་འདི་གཉིས་ཀ་མིན་ནི་མི་ཐོབ་གི། མི་ཐོབ་རེད། ཐ་ཚོད་གི་ཆི་གོ་གི། འོ་ད། གོས་དམར་རོ་མནབས་བཏང་ཟེར་ཁྱོད་ནི་མ་རེད། ད་གཟན་དཀར་གོན་ན་དང་། ད་མི་སྐྱ་ཕོ་མོ་ཚུན་ཆད་ཀྱི་ནི་གཟན་དཀར་གོན་ནས་ཨ་ར་དབང་ཡོག་འགྱོ་གི་ནི། ད་འདི་གི་ཆི་ཟིག་མཚོན་གི་ཟེར་ན་ད་བར་གི་སྔགས་པ་གི་གནས་བབ་དེ་མཚོན་གོ་ནི་རེད། སྔགས་པ་གི་གནས་བབ་དེ་མཚོན་གོ་ནི་རེད། འདིའི་སྟེང་འདི་ནི་གཙོ་བོ་གཅིག་སྔགས་པ་རང་གི་ལན་ལོས་ཡིན། ད་རང་གི་ཆི་ཟིག་བསྒྱུར་གོ་ཆི་ཀ་ཡོད་བཞིན་འདི་ཙི་གེ་ཟིག་ཅིག་ཧ་ར་བསྒྲགས་མ་ཐུབ་ནི་གི་གཅིག། རང་གི་འདི་བདག་དམ་ཡེད་མ་ཐུབ་ནི་གི་གཉིས་ཟེར་གྱི་ལ། དོ་སྣང་ཡེད་མ་ཐུབ་ནི་གི་གསུམ། འདི་གཅིག་ལས་ཡིན། ཡང་ཕྱོགས་གཞན་པ་ཟིག་ནི་གཅིག་བཤད་ནི་ན། ད་འདི། འུ་ཆོས་ཆི་ཟིག་བསྒྱུར་གོ། གསང་སྔགས་ཀྱི་ཆོས་འདི་ལས་སླ་མོ་ཟིག་མིན་ནོ། ད་སྔགས་པ་ཟིག་ན་ཕྱི་ནང་གསང་གསུམ་མ་ཚང་དགོས་རྒྱུ་མང་ང་ཟིག་ཡོད་ནོ་འདི་ཧ་མ་གོ་ནི་རྐྱེན་གྱིས་ཡིན་རྒྱུ་རེད་འདོད་གི། ཧ་མ་གོ་ནི་རྐྱེན་གྱིས་ཡིན་རྒྱུ་རེད་འདོད་གི། དེའི་སྟབས་ཀྱིས་ཆི་ཟིག་བསྒྱུར་བ་ད་ད་བར་གྱི་གནས་ཚུལ་འདི་བྱུང་གོ་གི་འདོད་གི། སྤྱིར་ན་འདིར་ཇོ་བོ་རྗེ་ཁོང་གིས་གསུངས་རྒྱུ། ཁོང་སོ་ཐར་བཞུགས་ནས་ཀ་ཁོང་ཉེས་པས་གོས་མ་མྱོང་ཟེར། བྱང་སེམས་མ་བཞུགས་ནས་ཀ་ཁོང་ད་རེས་འགའ་བྱུང་ང་ཟེར། སྔགས་བཞུགས་ནས་ཀ་ཁོང་ཇོ་ལས་ཉོ་ལས་བྱུང་ད་ཟེར། ད་ཉེས་པ་མང་ང་བྱུང་ད་གསུང་གི་འདུག། དེ་འདི་ཐ་ཚོད་གི་ནི་སྔགས་འདི་སོ་ཐར་བལྟས་ན་དཀའ་མོ་ཟིག། སྔགས་འདི་སོ་ཐར་བལྟས་ན་ཉམས་སུ་ལེན་རྒྱུ་ཡང་དཀའ་མོ་ཟིག། བསླབ་པ་སྲུང་རྒྱུ་ཡང་དཀའ་མོ་ཟིག་ཡིན་གོ་ནི་ན། ད་ད་བར་གི་ལྟ་ཡི་ད་ལས་ངོ་མ་ཟེར་ནི་སྔགས་ཆས་ཚུན་ཆད་གི་ནི་མང་ཚོགས་ཚུན་ཆད་གི་ནི་ཟེར་གྱི་ལས་འགྱོ་རྒྱུ་ཟིག་ཕལ་ཆེར་ཡིན་རྒྱུ་མ་རེད་འདོད་གི། དེ་གི་འདིའི་སྟེང་འདི་ནི་གཅིག་ཡིན་ད། དེ་གཅིག་རེད། དེ་གི་འདིའི་གནས་བབ་ཀྱི་སྟེང་དུ་ནི་དེ་མོ་ཟེར། ད་དག་ཅིག་དེ་གི་འདིའི་ད་ཕྱོགས་གཞན་པ་ཟིག་ནི་རེད་ཡང་། འདིའི་སྔགས་པའི་སློབ་སྦྱོང་གི་སྐོར་འདི་ནི་རེད། ད་ཐབས་ངོ་མ་ཟེར་ནི་བཙུན་མའི་སྐྱིད་སྡུག་བཤད་གོ་ད་ངོ་མ་ཟེར་ཡ་མཚན་ཟིག་སེམས་ནང་བབ་ཐལ་ཆི་ཟིག་ཟེར། ངོ་མ་གནས་བབ་ངོ་མ་བོ་རེད། དག་མ་བོ་རེད། དེ་གི་དོ་སྣང་ཡེད་གི་མེད་ས་ངོ་མ་བོ་རེད། འདིའི་ཐོག་འདི་ནས་བཤད་ན་ཡ་མཚན་རེད། སྐད་ཆ་དྲང་མོ་རེད། དེ་གི་འདི་ལྟ་བུ་ང་ཡིན་ནའང་ད་རེས་དེ་རེད། སྔགས་པའི་གནས་བབ་ཀྱི་སྟེང་དུ་ནི། སྔགས་པའི་གནས་བབ་མ་ཟེར། སྔགས་པའི་སློབ་སྦྱོང་གི་སྟེང་དུ་ནི་བཤད་ཀྱི་ཟེར། སློབ་སྦྱོང་གི་སྟེང་དུ་ནི་ཆི་ཟིག་བཤད་ཀྱི་ཡོད་ཟེར་ན། སྔགས་པ་སློབ་སྦྱོང་གི་གོ་སྐབས་འདི་ད་ར་རག་གི་མེད་གི་ཟེར་གོ་ནི་རེད། ཆི་ཟིག་རག་གི་མེད་གི་ཟེར་ནི་ན། ཟེར་རྒྱུ་རེད་ལ། ད་སྔགས་པ་ཁོར་ཡུག་གི་ཆ་འདི་ནས་ར་རག་གི་མེད་གི། རང་རང་གི་ཆ་འདི་ནས་ར་ལོས་ཡིན་ད། གཙོ་བོ་ཁོར་ཡུག་གི་ཆ་རྐྱེན་འདི་ཚང་གི་མེད་གི་ཟེར་གོ་ནི་རེད། ད་དེ་ཚོ་ལ་ཚང་ད་ར་ཙི་གེ་ཟིག་ཟིག་གི་ཟེར་གོ། ཁོར་ཡུག་གི་ཆ་རྐྱེན་འདི་གི་ཅིག་བ་གི་མེད་གི་ཟེར་གོ་ནི་རེད། ད་གཙོ་བོ་ངོ་མ་ཟེར་ནི་ད་སྔ་འུ་ཆོ་སྤྱིར་ན་ས་དགེ་བཀའ་རྙིང་ནས་ལས་ད་མདོར་ན་བོད་ཡིག་གི་གྲུབ་མཐའ་ཁག་ཟེར་རྒྱུ་ལ་འདི་སྔགས་པ་མེད་ས་ཟིག་ཕལ་ཆེར་མེད་གི། རེད་དྲ་ར། ད་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པས་ཡིན་ན་སྔགས་པ་ཞིག་བདག་དུ་མེད་གོ་ས། སྔགས་པ་འདི་ཚད་ལྡན་ཟིག་ཨེ་ཡོང་གི་ལྟ་གོ་ས། དེ་མོ་ཕལ་ཆེར་ཉུང་ཉུང་རེད། ཉུང་ཉུང་རེད། ད་སྔ་ཅང་གོ་མ་ཐལ། ད་བླ་མ་རིན་པོ་ཆེ་ཁོང་རིགས་ཀྱི་ཐུགས་བསྐྱེད་ད་དེ་གི། འདིའི་སྤྲུལ་སྐུ་རིན་པོ་ཆེ་ཟེར་རྒྱུ་ལ་ད་སྐབས་གསུམ་པའི་ལོ་ཙཱ་བ་ཆེན་པོ་མཆོག་སྤྲུལ་རིག་འཛིན་ཧོང་དཀར་རྡོ་རྗེ། ད་ཁོང་རྣམ་པའི་ཐུགས་བཀོད་དང་ཐུགས་བསྐྱེད་ཀྱི་འོག་ནས་ད་ད་རིང་སྔགས་པ་གྲྭ་ཚང་ག་ན་ད་མདོར་ན་སྔགས་པ་ཆ་ཟེར་རྒྱུ་ལ། མདོ་སྔགས་རིག་གནས་དང་བཅས་པ་ཡར་སློབ་སྦྱོང་ཡེད་རྒྱུ་ཁོར་ཡུག་ཟིག་དང་གོ་སྐབས་ཟིག་བསྐྲུན་ནོ་དེ་མོ་ཟེར། དེ་མ་གཏོགས་གི་ད་མདོར་ན་ཆོས་བརྒྱུད་ཁང་ཁ་ཚང་ནས་ད་སྔགས་པ་བདག་དམ་ཡེད་གོ་ས། སྔགས་པ་ཙི་གེ་ཟིག་ཅིག་ད་སྔགས་པའི་ཆི་ཟེར་རྒྱུ་གོ་གུར་དཀར་ལྕང་ལོའི་སྡེ་འདི་ཡར་ཅིག་ཡག་པ་ཟིག་སྤུས་གཙང་ཟིག་དེ་མོ་ཟིག་ཨེ་ཐོན་གི་ལྟ་བུ་ཟིག་ཕལ་ཆེར་གོ་མ་ཐལ། ཁ་ནས་བཤད་གོ་ནི་མིན་ནི་དོན་དངོས་ཟིག་ནི་ཁེར་ཟིག་གོ་མ་ཐལ། དེ་གི་འདིར་ཐང་འདི་ནས་ཆི་ཟིག་བཤད་གོ་ནི་རེད་ཟེར་ན། ད་གཙོ་བོ་ཟེར་རྒྱུ་ལ། གཙོ་བོ་རྗེས་ནས་སྔགས་པའི་སློབ་སྦྱོང་འདི་ཞིག་ཡ་མཚན་དོ་སྣང་ཡེད་དགོས་བསམ་གྱི་ཙི་རེད། ད་གི་དོ་སྣང་ཡེད་དགོས་བསམ་གྱི་ཙི་རེད། དོ་སྣང་ཡེད་དགོས་ཚུལ་ལྟར་ཆི་ཟིག་ཟེར་ན། སྔགས་པ་འདི་ཡང་གུར་དཀར་ལྕང་ལོའི་སྡེ་འདི་ཡང་སངས་རྒྱས་ཀྱི་བསྟན་པའི་ཆ་ལག་ཟིག་རེད། འདི་མ་ར་ཉམས། འདི་མ་ར་རྒུད་དེ་གི་སོང་བ་ཡང་གཅིག་རེ་སངས་རྒྱས་ཀྱི་བསྟན་པ་རྒུད་གོ་རྒྱུ་རེད། དེ་གི་དེའི་སྟབས་ཀྱི་ཆི་ཟིག་ཟེར་ན། སྔགས་པའི་སློབ་སྦྱོང་གི་སྐོར་འདི་ཞིག་དོ་སྣང་ཡེད་དགོས་བསམ་གི། ད་གཙོ་མི་སུ་ཡིན་ན་ཟེར་རྒྱུ་ལ་ཐོས་བསམ་སྒོམ་སྒྲུབ་ཡེད་མི་དགོས་ནི་འདི་མོ་ཟིག་ཡོད་གོ་ནི་མ་རེད། ཐོས་པ་མེད་པས་ཅི་ཞིག་བསྒོམ་ཟེར། ད་འདི་མ་ཐོས་པས་ཅི་བསྒོམ། མ་བསྒོམས་པས་ཅི་གྲོལ་ཟེར། ད་དེ་ཡ་མཚན་ཟིག་གནད་འགག་རེད་ལ། དེ་གི་དེའི་སྟབས་ཀྱི་མདོར་ན་སྔགས་པ་སློབ་སྦྱོང་ཟེར་ན་ལྷག་པར་དུ་རྒྱུད་སྡེ་གི་ཕྱོགས་འདི་ནས། རྒྱུད་སྡེ་གི་ཕྱོགས་འདི་ནས་ཡ་མཚན་ད་ཆི་ཟེར་རྒྱུ་རེད། ཡ་ར་ཅིག་ལྟ་ས་དེ་མོ་གི་སློབ་སྦྱོང་དེ་མོ་ཡེད་ས་ངར་བ་ངོ་མ་ཟེར་ནི་གི། ད་དགོན་ཁག་མང་ང་ཟིག་གི་དེ་ཡོད་དུས་ད་ཚོ་གི་འཛི་ག་རེ་དོ་རྒྱུ་རེད་འདུག་གི། ཙི་གེ་དེའི་ཕྱོགས་ནས་ཡ་གི་ཡིན་ན་དེ་མིན་ནི་ད་སྔགས་པ་རེ་ཅན་པོ་ད་དེ་གི་ངོ་མ་མཁན་ཆུ་ཐོག་གི་ཅིག་སོང་གི། ད་ཡ་མཚན་ཟིག་ལོ་བ་ད། འོ་ད་ཁོ་གཡག་ལྡུམ་ཟིག་ཁྱོད་རྒན་མོ་ཅན་དེ་ཧ་ར་སོང་ཅན་པོ་ཧ་ར་འདབ་ཟིག་ཡི་གི་ངོ་མ་ཟེར་ནི་དེ་མཐའ་གཅིག་ཏུ་མི་ལོ་གི། ཆི་ཟིག་མི་ལོ་གི་ཟེར་ན་ཡོངས་རྫོགས་སངས་རྒྱས་བསྟན་པའི་རྗེས་འཇུག་རེད། དེའི་ཆ་དེ་ནི་འདིའི་སྐོར་འདི་ཡ་མཚན་ཞིག་དོ་སྣང་ཟིག་ཡིན་ན་བཟང་གི་འདོད་གི། དག་ཅིག་ཡིན་ད། དེ་ད་ད་ལྟ་མ་མ་མི་ཤེས་ནི་གོ། དག་ཅིག་ད་གི་མཐུན་སྒྲིལ་གི་སྐོར་འདི་ནས་གཅིག་བཤད་རྒྱུ་དེ་རེད། མཐུན་སྒྲིལ་གི་སྐོར་འདི་ནས་བཤད་ནས་ན། ད་བཤད་ན་རབ་བྱུང་ངུར་སྨྲིག་གི་སྡེ་ཡིན་ན་ཆོག་གི། གུར་དཀར་ལྕང་ལོའི་སྡེ་ཡིན་ན་ཆོག་གི། ད་གི་རབ་བྱུང་བཙུན་མའི་སྡེ་ཡིན་ན་ཆོག་གི། འདིར་ཀ་ཡོངས་རྫོགས་གོ། ད་ཉེ་བའི་མཆེད་གྲོགས་ཟེར་རྒྱུ་ལ་ཆེ་མཆེད་གྲོགས་དེ་ལ་རིང་བའི་མཆེད་ཙིག་དང་ཉེ་བའི་མཆེད་ཙིག་དེ་གི་རྡོ་རྗེ་ནང་འདྲིས་གི་མཆེད་གྲོགས་ཀྱི་གྲོགས་པོ་ཟེར་བ་ནི། དེ་འདི་ད་སོ་འུ་ཆོ་ནང་བའི་ཉེ་བའི་མཆེད་གྲོགས་ཡིན་དགོས། ཉེ་བའི་མཆེད་གྲོགས་ཆི་ཟིག་ཟེར་ན་འུ་ཆོ་སྟོན་པ་གཅིག་གི་སློབ་མ་རེད། བསྟན་པ་གཅིག་གི་རྗེས་འཇུག་རེད། དེའི་སྟབས་ཀྱི་ཡོངས་རྫོགས་གི་མཆེད་གྲོགས་རེད། དེའི་སྟབས་ཀྱི་ཞིག་མཐུན་སྒྲིལ་འདི་ཡ་མཚན་ཟིག་དགོས་གི་བསམ་གི། ད་ཆོས་བརྒྱུད་གྲུབ་མཐའ་ཁག་ཡིན་ན། ད་སྔོན་གྱི་ལོ་རྒྱུས་བཟོ་དེ་ཡོང་ན། ད་རྒྱལ་རོང་གླང་དར་མ་བཀྲོངས་ནོའི་ཁྲོད་ནས་རྒྱལ་ཕྲན་སིལ་བུར་འཐོར། དེའི་འཕྲོ་དེ་ནས་ལས། ད་འདི། ད་རྒྱལ་ཕྲན་ཚར་གཅིག་གྱུར་ཡིན་ནོ་བར་དེ་ནས་ཟེར་རྒྱུ་ལ། འདི། ད་ཆོས་ལུགས་ཁག་གི་བར་ཆི་མོ་ཆི་ཟེར་རྒྱུ་རོ། ད་གནོད་སྐྱོན་འདྲ་མང་བ་བྱུང་ཟིག་དགེ་འདུན་པའི་སྡེ་འདི་ཆི་མོ་གི་གོད་ཆག་མང་བ་བྱུང་ཟིག་འདི་ཟོ་བལྟས་ཡོང་ནས་ན་ངོ་མ་ཟེར་ཨེ་ཟི་མ་ར་བལྟས་ཡོང་ནས་ན་ཡིད་ཕངས་འདུག་ཅིག་སེམས་སྐྱོ་འདུག་ཅིག་དེ་མོ་ཡོད་གོ་ནི་རེད། འདིར་ཀ་ར་ཡོངས་རྫོགས་གང་གི་སྟེང་ནས་ཐོན་བཏང་ནི་རེད་ཟེར་ན་མཐུན་སྒྲིལ་མེད་ནོ། འདིའི་སྟེང་འདི་ནས་ཐོན་བཏང་དེ་མོ་ཟེར། ད་ཅིག་ཡིན་ད། ད་དེ་གི་གཙོ་བོ་གང་རེད་ཟེར་ན་ས་དགེ་བཀའ་རྙིང་གི་གྲུབ་མཐའ་གང་ཡིན་ན། རབ་བྱུང་ངུར་སྨྲིག་གི་སྡེ་ཡིན་ན། གུར་དཀར་ལྕང་ལོའི་སྡེ་ཡིན་ན། བཙུན་མའི་སྡེ་ཡིན་ན། གང་ཡིན་ན་ཨ་ཅི་ཡ་ར་དེ་ན་ཆུ་མགོ་གངས་ཐུག་ནས་དཔེ་ལྟར་ད་སངས་རྒྱས་ཐུགས་རྗེ་ཅན་ཁོང་རིག་མ་གཏོགས་གི་གཏུག་ཡོང་ས་ཟིག་ཡོད་གོ་ནི་མ་རེད། དེ་གི་དེའི་སྟབས་གི་གང་ཡིན་ན་ཟེར་རྒྱུ་ལ་ཨ་ཅི་ཞིག་ཕྱོགས་གཅིག་ནས་སངས་རྒྱས་ཀྱི་བསྟན་པ་འདི་འདང་བརྒྱབ་ད་ལས་ཨ་ཅི་ཞིག་མཐུན་སྒྲིལ་ཡེད་དགོས། ཁ་རྩང་བཤད་དགོས་དེར་ངོ་མ་ཟེར་ནས་བསྟན་པ་ཉག་ཕྲ། བསྟན་པའི་རྗེས་འཇུག་རིགས་ཀ་ཚང་མའོ་ཉམས་དམའ་ནས་སྐབས་འདི་མོ་ཟིག་ད་འུ་ཅི་ཁྱོད་ང་ཟིག་གླེང་རིན་མ་རེད། འུ་ཅི་བསྟན་པ་འདང་རྒྱག་དགོས་གི། འུ་ཅི་དགེ་འདུན་པའི་སྡེ་ད་གུར་དཀར་གི་སྡེ་བཙུན་མའི་སྡེ་འདིར་ཀ་འདང་རྒྱག་དགོས། འདིར་ཀ་ཡ་ར་སྤུས་དག་ཟིག་ར་འདིར་ཀ་ཅིག་ཚད་ལྡན་རིགས་ཨེ་ཐོན་གི་ལྟ་གི་ཟེར་གི་ལྟ་དགོས་གི་ཟེར་གོ་རྒྱུ། ད་འདི་ཚོ་ཡ་མཚན་སྐད་ཆ་ཡོད་པ་རེད། ངོ་མ་ཟེར་ནས། དེ་མོ་ཟེར། དེ་གི་དེའི་སྟེང་དེ་ནི་མདོར་ན་མཐུན་སྒྲིལ་འདི་ཞིག་སྟོབས་ཤུགས་འདོན་དགོས་གི། ད་གུར་དཀར་ལྕང་ལོའི་སྡེ་ཡིན་ན་ཆོག་གི། ཞིག་ཇེ་དག་ཇེ་གཙང་གཏང་དགོས་ན་ཡང་ཧར་ཚར་མཐུན་སྒྲིལ་དགོས་གི། རབ་བྱུང་ངུར་སྨྲིག་གི་སྡེ་ཡིན་ནའང་དེར་ཇེ་དག་ཇེ་གཙང་གཏང་དགོས་ན་ཡང་མཐུན་སྒྲིལ་གི་ལ་ཁར་འགྱོ་དགོས། བཙུན་མའི་སྡེ་ཡིན་ནའང་གཅིག་རེད། དེར་འདི་ད་རྒྱ་ནག་གི་ཕྱུག་བདག་ཟིག་རེད། ཕྱུག་བདག་ཁིར་གི་བོད་རིགས་ཀ་ཁ་ཚང་ད་ནང་འདྲ་བོ་མ་མཐུན་ན་ད་ལི་ད་ཁ་ཁ་སོང་ཟིག་ཁ་ཁ་ཕྱི་ཚོ་ད་ཆི་ཟིག་རྒྱུ་རུ་ཁེ་ལི་ར་བཏང་ཉེར་ནས་སོང་རེད། ད་ཚོ་གི་ནི་རྗེས་ནས་བོད་རིགས་ཀྱི་བྱ་བ་གཅིག་ར་མ་འགྲོ་བ་ཡོངས་རྫོགས་ཧར་གིན་ཚ་ཕྱི་ར་ཅིག་ཐོན་དུས་ད་ཚོ་ཧར་གིན་གི་ཆི་ཟིག་ཧར་གིན་གི་ཅང་ར་མ་ཟིག་ད་སོང་ཤིང་ཐུར་ཆ་ཅིག་ཁྱེར་འོང་ད་ལི་ཁིར་ཅིག་ལག་བཞག་ཁྱེད་ཅིག་ཅིག་ཆོག་ར་ཟིག་ཧར་ཚེ་བཅག་བཞག་ཟིག་བཅག་བཞག་ཟིག་ཁིར་ཅིག་ཧ་མ་གོ་ཧར་ཚེ་བཅག་བཞག་ཟིག་དེའི་འཕྲོ་དེ་ནས་ཧར་གིན་གི་ཆི་ཟིག་ཟིག་ཟིག་ན། ད་ཤིང་ཐུར་ཆ་བསྡམ་མ་ཟིག་ཁྱེར་འོང་ད་ལི་རེ་རེ་རེ་ལག་བཞག་ད་ལི་ད་ཨེ་ཆོག་གི་ཟེར་མ་ཆོག་ཟིག་ད་དེའི་ཆི་ཟིག་སྟོན་གོ་གི་ཟེར་ན་སློབ་གསོ་འདི་མཐུན་སྒྲིལ་གི་སྟོབས་ཤུགས་ཟེར་རྒྱུ་ལ། མཐུན་སྒྲིལ་གི་སྟོབས་ཤུགས་འདི་སྟོན་གོ་གི་ཟེར། སྟོན་གོ་གི་ཟེར། ད་མཐུན་སྒྲིལ་འདི་མེད་ན་བྱ་བ་མི་འགྲུབ་གི་ཟེར། མཐུན་སྒྲིལ་འདི་ཡོད་ན་བྱ་བ་འགྲུབ་གི་ཟེར་གྱི་དོན་དག་དེ་སྟོན་གོ་གི་ཟེར། དོན་དག་དེ་སྟོན་གོ་ནི་དེ་མོ་ཟེར། དེའི་སྟབས་ཀྱིས་གང་རེད་ཟེར་ན་འདིའི་སྡེ་རྣམ་པ་གཉིས་ཡིན་ན་ཆོག་གྲུབ་མཐའ་ཁག་ཡིན་ན་ཆོག་གང་ཡིན་ན་མཐུན་སྒྲིལ་གྱི་ལམ་ནས། མཐུན་སྒྲིལ་འདི་ར་རྒྱུ་མེད་རྐྱེན་མེད་ལ་འབྱུང་རྒྱུ་ཟིག་མ་རེད། རང་མཐུན་སྒྲིལ་ཟེར་བཏང་ནས་ཁ་ནས་མཐུན་སྒྲིལ་བླངས་ཡི་དོན་ངོ་མའི་ཆ་ནས་ངོ་མ་ཟེར་ན་ཕུང་དཀྲུག་ཟེར་ན་ཆོག་གི། ད་དེ་ཏག་ཏག་ཡེད་གི་བསྡད་ནས་ན་མཐའ་གཅིག་ཏུ་ཡོད་ཆ་མཐུན་སྒྲིལ་གྱི་ཐོག་འབབ་འོང་རྒྱུ་ཟིག་ཡོད་ནི་མ་རེད། དེའི་སྟབས་ཀྱིས་མཐུན་སྒྲིལ་འདི་ཞིག་ཡ་མཚན། དོ་སྣང་ཟིག་དགོས་བསམ་གི། སྤྱིར་ན་འུ་ཟོ་བོད་འདི་ཟེར་རྒྱུ་ལ་བྱ་བ་གང་གི་ཆ་ཡིན་ན་འུ་ཟོ་བཤད་པ་བཏང་ན་ཆོག་བྱ་བ་གང་གི་ཆ་ནས་ཅིག་བཤད་ན། བྱ་བ་གང་ཡིན་ན་ཁིར་གི་ལེགས་ཉེས་གཉིས་ཡོད་ཀྱི་ཟེར། ལེགས་པའི་ཆ་ཟེར། ཉེས་པའི་ཆ་གཉིས་ཡོད་ཀྱི་ཟེར། རེད་དྲ་འུ་ཟོས་ཉེས་པའི་ཆ་དེ་ཏག་ཏག་བཤད་བཏང་རེ་ཐ་ཚོ་གི་ནི་བཟང་བོའི་ཆ། ཡོན་ཏན་གི་ཆ་དེ་བཤད་ཀྱི་མ་རེད་གོ། དེ་མ་ཡིན་ཐ་ཚོ་གི་ནི་འུ་ཟོ་བོད་འདི་སྤྱིར་ན་གྲགས་པའི་རྗེས་སུ་འབྲང་རྒྱུ་དགའ་ནི་རེད། རང་དབང་ཅན་འགྲོ་རྒྱུ། ད་དཔེར་ན་དེ་རིང་འདི་ནས་སྔགས་པ་ཟིག་གི་སྤྱོད་པ་ངན་པ་ཟིག་བྱ་བ་ངན་པ་ཟིག་ཉེས་བཏང་ཁ་ཤས་ར། ཨོ་སྔགས་པ་ཚང་མ་དེ་མོ་ཟེར་ཟེར། སྔགས་པ་ཆ་ག་ཟེར་ཡ། ད་ཆ་ག་སྦྱར་བྱུང་ནི་རེད། སྔགས་པ་ཆ་གི་ཅིག་གི་གོ་ཉེ་དགོས་ཟེར། ད་དེ་ཟིག་ཟེར་བཏང་རེ་ཐ་ཚོ་གི་ནི། ཆི་ཟིག་ཟེར་ན་ད་བྱ་བ་གི་ལེགས་ཉེས་གི་ཆ་དེ་ཙི་གེ་ཟིག་ཆི་ཟེར་རྒྱུ་རེད། དབྱེ་འབྱེད་འདྲ་བོ་མ་བཏང་ནི་སྐད་ཆ་རེད་ལ། དེ་འདྲའི་ཐ་ཚོ་གི་ཙི་གེ་ཟིག་ཅིག་སྤྱི་ཁྱབ་ཀྱི་སྔགས་པ་འདི་རྒྱུད་ལས་ད་ལས་སངས་རྒྱས་ཀྱི་བསྟན་པ་ར་ཡ་ར་ཆི་ཟེར་རྒྱུ་རེད། སྨན་འདྲ་བོ་འབྱིན་རྒྱུ་རེད་འདོད་གི། རྒྱུ་མཚན་ཆི་ག་ཟེར་ན་སྔགས་པ་ཟེར་ན་བསྟན་པའི་ཆ་ལག་ལྷག་པར་དུ་རབ་བྱུང་ངུར་སྨྲིག་གི་སྡེ་ལྟ་བུ་ཟེར་རྒྱུ་ན་ངོ་མ་ཟེར་ནས་སྡེ་འདི་ལྟ་བུ་ཟེར་རྒྱུ་ན་ད་གང་གི་ཕྱོགས་ནས་འདྲ་འདིའི་རྒྱབ་སྐྱོར་དང་འདིའི་བརྩི་སྲུང་ཡེད་དགོས་ཀྱི་རེད། དེ་གི་རབ་བྱུང་གི་སྡེ་འདི་གཅིག་ཉམས་ནས་བཟུང་སྟེ་ད་སངས་རྒྱས་ཀྱི་བསྟན་པ་ཉམས་ཟིན་ནི་རེད། ད་བསྟན་པའི་རྩ་བ་འདི་འདུལ་བ་དང་དགེ་འདུན་པ་ཐུག་ཡོད་དུས་ཐ་ཚོ་གི་ནི་དེ་རེད། དེ་མོ་ཟེར། དེ་གི་དེའི་སྟབས་ཀྱིས་མདོར་ན་ཆི་ཟེར་རྒྱུ་རེད། སྔགས་པ་ཡིན་ན་ར་དེར་མི་བཟང་ནས་བསྐོར་བ་ད་སྤྱོད་པ་འཆོལ་ཉོག་གི་བསྐོར་བ་ཅན་པོ་དེ་ཁིར་གི་དེ་ལྟར་དུ་འཛིང་རྒྱུ་དེར་སྡུག་རྒྱུ་བཅོས་བསྒྱུར་རེད་རྒྱུ། བཅོས་བསྒྱུར་རེད་མི་ཐུབ་ན་ཚར་གཅོད་རྒྱུ་དེར། དེ་རབ་བྱུང་བ་ཡིན་ན་ར་དེར་དེ་མིན་ནི་ད་མདོར་ན་བཟང་གི་གཉིས་ཀ་ཕྱོགས་གཅིག་ག་བྲིས་ད་ལས་དེ་ར་ཟིག་བཤད་གི་དེར་ཐ་ཚོ་གི་ནི་སྤྱི་ཁྱབ་གི་ད་འདི་བཟང་བོ་རིགས་ག་ར་ཚང་མ་ཡིད་ཆད་ཀྱི་རེད་འདོད་གི། ད་ངོ་མ་ཟེར་ནས་སྔགས་པ་ནང་ན་ར་ཅིག་མི་ཚེ་གང་ཉམས་ལེན་གི་སྐོར། བློ་ཕུགས་ཆོས་ལྟར་ཆོས་ཕུགས་སྤྲང་བ་ལྟར་སྤྲང་ཕུགས་ཤེས་ལྟར་ཤེས་ཕུགས་བྲག་ཁུང་སྐམ་པོ་ལ་ལྟ་ཚེ་ད་བཀའ་གདམས་པའི་ཟེར་ཡོད་ཁ། འོ་ད་དེ་ལྟ་བུའི་ངོ་མ་ཟེར་ནས་མི་ཚེ་གང་ཉམས་ལེན་གི་ཕྱོགས་ཏག་ཏག་ཟེར་ལྡབ་ནས་སྔགས་པ་ཡོད་གོ་ནི། དེ་ཡིན་ན་དེ་རྣམ་པའི་ར་ཞིག་གོ་ནི་ན་ད་སྔགས་པ་ཆི་འདི་མོ་ཟེར་ཟེར་ག་མོ་ཟེར་ཟེར་གི་ཟེར་ད་ཚོ་ཆ་ག་ཟེར་བཞག་ནི། ཚང་མ་ཟེར་བཞག་ནི། དེ་ད་གི་ཙི་གེ་ཅིག་ངོ་མ་ཟེར་ནས་ཡང་ཅིག་རང་གིས་མཚོན་ན་ད་སྒྲུབ་པའི་བསྟན་པ་འདི་བྱ་བ་ཟིག་བྱེད་དགོས་བསམ་དགོས་ནི་ཡིན་ན་ར། ད་དོན་ངོ་མའི་ཐོག་ནས་ཡང་བཤད་ཚིག་གི་ཐོག་ནས་དེ་མོ་ཟིག་ལོག་བསྡད་དེ་མོ་ཟིག་དེ་གི་དེའི་སྟབས་ཀྱིས་མདོར་ན་སྔགས་པ་ཡིན་ན་ར་དེར་ཁིར་གི་བཟང་གཉིས་ཀྱི་ཆ་དེ་བཤད་རྒྱུ། རབ་བྱུང་བ་ཡིན་ན་ར་དེར་བཟང་གཉིས་ཀྱི་ཆ་དེ་བཤད་རྒྱུ། དེ་གི་ནི་ཡིན་ན་ཙི་གེ་ཟིག་ད་བཟང་བོ་རིགས་ཀྱི་ཕྱིར་ར་ཇེ་བཟང་དང་ཇེ་ཡག་ཇེ་དགའ་ཨ་ཐོང་གི་ལྟ་རྒྱུ་རེད། འོ་ད་ངན་པ་རིགས་འོ་ད་ཁོ་ངན་འགྲོ་བསམ་རྒྱུ། དེ་མིན་ནི་ཕྱི་ཆ་ཞིག་ལ་ཞོག་དེར་འོ་ད་ཕྱིར་ན་ཁིར་གི་ཡོངས་རྫོགས་གོ་དེ་མོ་ཟིག་དགོས་ཟིག་ཁོ་ཁེ་རུ་མ་ཡིན་ཟིན་འདོད་ཀྱི་ཟེར། དེ་གི་དེའི་སྟབས་ཀྱིས་ཙི་གེ་ཟིག་ཆི་ཟེར་རྒྱུ་རེད། འདི་སྐོར་དུ་ནི། ང་ཅིག་ཙི་གེ་ཅིག་གཟབ་གཟབ་ཡེད་དགོས་ས་ཟིག་ཡོད་གི་བསམ་གྱི་གི་དེ་མོ་ཟེར། ད་གི་ད་སྐད་ཆ་མཇུག་བསྡུས་ཅིག་བཤད་ན། ད་སྔགས་པའི་ཀུན་སྤྱོད་ཟེར་ད་ཚོད་ནི་སྔགས་པ་དེ་ལ་སྔགས་པ་རབ་འབྲིང་ཐ་གསུམ་གི་ཀུན་སྤྱོད་ཀྱི་སྐོར་དེ་དང་། དེ་ནས་སྔགས་པའི་སློབ་སྦྱོང་བ་དོ་སྣང་བྱེད་དགོས་ཚུལ་དང་། ད་འདིའི་སྐོར་འདི་ནས་ཙི་གེ་བཤད་དེ་འདི་ཕྱིར་ན་བཤད་མི་ཤེས་གི་རེད། ད་ཁོང་རྣམ་པའི་གོ་སྒྲིག་མ་བཅོས་ཐབས་ཟིག་བཀའ་མ་བཅག་ཐབས་ཟིག་ཅིག་བཤད་མཁན་ཡིན་དེ་ཡིན། ད་དེ་གི་མཇུག་མཐར་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དང་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེར་འཛིན་པའི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ། རབ་བྱུང་བཙུན་མའི་སྡེ། ད་ཐམས་ཅད་གོ་དབྱར་གྱི་ཆུ་གཏེར་བཞིན་རྒྱས་པའི་སྨོན་ལམ་ཟེར་རྒྱུ་དེ་ཡིན་ད།